ཨ་ཡོ། ད་སྒྲོལ་དཀར་བོད་ཀྱི་ས་ཆ་ལ་ཚེ་ཚ་དུ་གོ་སེམས་ཤིག་ཅི་ཞིག་ནི་དངོས་གནས་དྲང་གནས་ལྟ་ཉན་ཡིན་མ་རོ། གྲོགས་པོ་རྣམ་པ། དེ་རིང་ཕ་ཡི་ར་ང་ཁ་གི་མགྲོན་པོ་ནོ་ཕྱི་རུ་ཉོ་སང་མཁན་དང་འབྱོར་པ་ཞིག་འཇུག་ཁུ་དུ་སྒྲོལ་དཀར་དེ་རིང་སེམས་ཤིག་དྲང་དངོས་གནས་དྲང་གནས་ཕྱི་རུ་རི་གོང་ད་བདེ་མོ་ཞིག་བཙོང་ཨ། ད་ཕྱི་རུ་མང་པོ་སྤྲང་མོ་གྲ་སྒྲིག་ཞིག་ལ་ཚེ་གི་ན་ཙེ་དེ་ཞིག་ན་ར་ང་ཁ་གི་ཤིང་ཨན་ཇོ་ཏན་གི་ཁོ་ཙ་ཡི་བ་ཐོག་གི་སུ་ཡའོ་སའི་ནང་ལ་ཚེ་ཙེ་དེ་ཡི། ད་སྒྲོལ་དཀར་གི་སྐད་ལ་ཚེ་ལྟ་བ་ཟིག་ཡོན་ཀྲུའུ་ཆ་དེ་འདི་འདྲ་ཆེ་ཡ་ཁེ་སུན་ཅ་ཡི་ཅིག་ཤེས་གི་ཆེ་ཆ་གཅིག་མ་གཏོགས་ཡོད་མ་ཐེ། ད་ར་ང་ཁ་གི་ཤེས་པ་སེ་ནང་ཆེན་དེ་ག་ནས་རིང་གི་ད་ཨ་དེ་རིང་ཡིན་ནས་དྲང་གནས་སྐྱིད་མོ་སྤྲང་མོ་སྦྱིན་ཡས་དེ་མ་ཚད་དེ་ཕྱི་རུ་ཨ་འདི་འདྲ་འདྲ་མིན་སྣ་ཚོགས་མང་པོ་ཅིག་ཁུ་དེ་ཡས། ད་ཕ་ཡི་ར་ང་ཁ་ལ་ཚེ་དེ་རིང་རྒྱ་ཟླ་དྲུག་པའི་ཤེས་ཚེས་པ་26་དང་རྩ་དེ་གཉིས་ལ་ཚེ་ར་ང་ཁ་དེ། ད་ཕ་ཡི་ར་ང་ཁ་གི་སྐྱོང་པ་གི་མགྲོན་པོ་ཡིན་ནས་མ་ཚད་དེ་མ་ཚད། ཐ་གོང་གི་མགྲོན་པོ་དེ་མ་ཚད་ཁང་སྟེང་གི་མགྲོན་པོ་དེ་ཚོ་ཕྱི་རུ་རྒྱུ་ནས་ཤི་སང་མཁན་ན་རྒྱུ་ཁུ་དུ་ཕྱི་རུ་བློ་བ་ཟི་ཡས་སོང་ན་སྒྲོལ་དཀར་ཤེས་གོང་ཚད་ད་བདེ་མོ་ཞིག་བཙོང་ལས་མ་ཚད་ད་རུང་ཁྱེད་ཚོ་རླངས་འཁོར་ནང་ལ་ཚེ་སྣ་ལ་དེ་ཚོ་བླུག་ཡོང་ཟེར་དེ་རེད། ད་དེའི་འཕྲོ་ལ་ཚེ་ཕ་ཡི་ལི་ཐང་དེའི་འཕྲོ་ལ་ཚེ་པ་ཐང་དེའི་འཕྲོ་ལ་ཚེ་པི་ཡི་རྫོང་ཐོག་དེའི་འཕྲོ་ལ་ཚེ་ཕ་ཡི་མི་ཤེས་ལ་ཚེ་ཚེ་འོང་ཟེར་དེ་རེད། ཨ་གྲོགས་པོ་རྣམ་པ་ད་ཚང་མ་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། བདེན་པ་མི་ཤེས་ལ་ཚེ་ཚོང་རྒྱལ་ལ་མེད་ཤེས་ཟ་མི་ཤེས་མགྲོན་པོ་མང་པོ་ཅིག་གི་དེ་རིང་སང་ཆ་སྤྲང་མོ་རྒྱ་ཧོ་གོ་གོ་ཀ་མ་ཏོག་སོ་ཡ་བེ་སི་ཟ་ཕ་ཡི་ལ་ཚེ་ཙེའུ་ནུ་ཞི་ཚོང་མི་རྒྱལ་ལ་ཚེ་བུ་མོ་ག་འདྲིན་ག་ཟེར་དེ་སིང་ག་ད་སོ་ཉི་རྒྱ་ད་དུ་མི་ཤེས་ཚེ་པ་6་ལ་ཚེ་སྡེ་དགེ་རྫོང་དུ་ལ་ཚེ་ཙེ་ཐུག་རྒྱུ་མ་རེད། སོ་ཉི་ཕ་ཡི་མི་ཤེས་ལ་ཚེ་ཕྱི་རུ་ཨ་ཁ་མོ་མོ་ཧྲ་ཏིང་ག་འདྲིན་ག་ཚོང་རྒྱལ་ཚེ་གྲོགས་པོ་རྣམ་པ་ད་ཕ་ཡི་ཤོ་བ་རོ་ཡིན་ན་ཆོག་ད་མདའ་མ་རོ་ཡིན་ན་ཆོག་ད་ཨ་ཕ་མ་རོ་ཡིན་ན་ཆོག་ད་ཕྱི་རུ་རྒྱུ་ནས་ཤི་སང་མཁན་ན། ཕ་མ་ཞང་ལྷོ་དགྲ་ཡ་རྒྱ་དུ་ན་ལ་ཚེ། བོད་སྐད་ཚོ་གོང་མ་ནོ་ལ་འཇུག་གོ་དུ་དེ་སོ་ཉི་ཕྱི་རུ་སྟེང་ཨ་སྒོར་མོ་ད་ཆུང་ན་སྒོར་མོ་600་ཁ་ལོ་ཅིག་300་ཁ་ལོ་ཅིག་དེ་ནས་ཕྱི་རུ་ཚེ་ཡེ་15་ལྷ་ཟེ་དེ་འདི་འདྲ་དུ་ཧྲ་ཏིང་གི་འོ་ཡེ་ཐེ་ཨ་ཁ་གི་འོ་ཡེ་ཐེ། དེ་གོང་ཆེན་པོ་གི་ན་ཆ་དེ་འདི་འདྲ་པེ་ཤི་ཆ་ཏོ་དུ་མགོ་ཡི་གོ་ཟེ་དེ་འདི་འདྲ་ག་འདྲ་གི་ན་ཡེ་ཐེ་དེ་མི་ཤེས་རོ་ཨ་ནོ་ཤེ་ཕྱི་རུ་ཡ་ཤི་གོང་ལ་ཚེ་ཏོ་ཇི་ཉོ་སང་གེ་ན་འབྲེལ་བ་ཅིག་ཧོ་བཀྲ་ཤིས་བདེ་ལེགས། ལི་ཐང་གི་གྲོགས་པོ་ནང་ད་རུང་སང་ཉིན་ར། རྒྱ་ཟླ་དྲུག་པའི་ཤེས་ཚེས་པ་29་ལ་ཚེ་མུ་མཐུད་དུ་ལ་ཚེ། ཕ་ཡི་ལི་ཐང་ལ་ཚེ་ཚོང་རྒྱལ་སེ་གོ་འབྱོར་པ་ཞིག་ཧོ་མ་ཏོ། ཨ་མོ་ངི་ལས་དཀར་པོ་ཅན་ཡིན་ཟིག་ཁོ་གི་སྐད་ཅིག་ཚང་མ་ཉོ་གོ་ལ་ཚེ་ཟིག་གོ་གོ། ཧ་ཤི་ཚེ་མ་ཡིན་གྲོགས་པོ་རྣམ་པ། ད་ཕྱིར་སྐད་ཅིག་ག་འདྲ་གི་ན་མང་པོ་སྤྲང་མོ་ཡེ་ཐེ་ཨ། ད་ན་ལ་ཚེ་ཁྱེད་ཚོ་གི་ཏེ་ཧོ་ཨ། ན་ལ་ཚེ་འགའ། ད་ཕྱི་རུ། རྨོ་མོ་དང་ཧྲ་ཏིང་དང་ཆེ་ཆུང་ག་འདྲ་གི་ན་ཡོད་དེ་དེ་མ་ཚད་ད་རུང་འདི་ན་ལ་ཚེ་མང་པོ་སྤྲང་མོ་ལྟ་རེ་ཟེར་གོ་གྲོགས་པོ་རྣམ་པ། མགྲོན་པོ་མང་པོ་ཡི་དེ་རེད། 我都给你少了5000块钱。 ཕྱི་རུ་ལྟ་སང་མཁན་ན་དེ་སྒྲོལ་དཀར་ལ་ཚེ་འབྲེལ་བ་ཅིག་ཧོ་ཚེ་རིང་ནོ་ཅ། ཙི་མ་ཁེ་བརྙན་ཐུང་འདི་སྙིང་མ་མང་ཙ་ཅིག་དང་ལྗིད་ཀོ་མང་ཙ་ཅིག་ཅིག་ཧོ། སང་ཉིན་སྔ་དྲོ་ལ་ཚེ་ལི་ཐང་ལ་ཚེ་ཡོད་སང་ཉིན་ཕྱི་དྲོ་འདྲ་ཅིག་འཇའ་ཅིག་དང་པ་ཐང་ལ་ཚེ་ཚེ་འོང་ཟེར་དེར་ཨ་གྲོགས་པོ་རྣམ་པ་ཚེ་རིང་། གྲོགས་པོ་རྣམ་པ་གི་ངེས་ནས་གྲོགས་ནས་སྒྲོལ་དཀར་གི་ཤེས་མི་ཡིན་ཟེར་དེ་རེད་མ་གཏོགས་ཕ་ཡི་གང་གི་ཡིན་ཤེས་མ་རེད་གོ་ད་དེ་རིང་ཆེ་ཨེ་ནས་ཞིག་བརྗེད་ཚར་འདུག་གོ་ཕ་ཡི་གང་གི་ཡིན་ཤེས་ས་གི་གྲོགས་པོ་རྣམ་པ་ཆེ་དེ་ཡག་ཏུ་སང་མཁན་ན་ངེས་ནས་གྲོགས་ནས་སྒྲོལ་དཀར་ལ་ཚེ་བརྙན་ཐུང་དེ་ལ་ཚེ་སྙིང་མ་ཅི་མ་ནས་ན་ཆེ་དེ་དང་ཡུལ་ལྗོངས་མཛེས་མོ་དེ་ལ་ཚེ་བརྙན་ཐུང་ངེས་ནས་གྲོགས་ནས་སྐད་གྲགས་ཅན་གྱི་སྙིང་མ་ནས་གོ་རེད། ད་དེ་རིང་རྒྱ་ཟླ་བདུན་པའི་ཤེས་ཚེས་པ་4་རུ་ཕ་ཡི་མི་ཤེས་ལ་ཚེ་བསྡད་དེ་ཡོད། དེ་བདུན་པའི་ཤེས་ཚེས་པ་6་ནས་བཟུང་ཕ་ཡི་སྡེ་དགེ་ལ་ཚེ་ཕྱི་རུ་ཚོང་རྒྱག་ཐུབ་རུ་ཨ་གྲོགས་པོ་རྣམ་པ་སྐད་ལ་ཚེ་ཏོག་གོ་ཟེར་སྐད་ཅིག་ཡིན་ནས་སྐད་ཟེར་ཙ་ཟེར་ཡིན་ན་ཆོག་དུ་ང་མགོ་ཡི་པེ་ཀོ་ཡིན་ན་ཆོག་དུ་ཡི་ཨ་ནེ་ཤི་པེ་ཤི་གི་ཆ་ཏོ་ཡིན་ན་ཆོག་དུ་ག་འདྲ་གི་ན་དངོས་གནས་དྲང་གནས་ད་སོང་ཨ་ཁ་རྨོ་མོ་ཧྲ་ཏིང་ཚང་མ་གྲ་སྒྲིག་ཟེར་ལ་ཚེ་ཙེ་དེ་ཡོད་ཟེར་དེ་རུ་ཨ་དེ་ཕྱི་རུ་རྒྱུན་ལས་ཤི་ས་མཁན་ལྟད་མོ་ལྟ་ས་མཁན་ཡིན་ན་སྒྲོལ་དཀར་ལ་ཚེ་འབྲེལ་བ་ཅིག་ཁོ་དུ་ད་སོང་མི་ཡོང་ས་གི་ས་གནས་གཅིག་འོང་མེད་ཟེར་གྱི་དེ་ཡིན་གོ་ཆབ་མདོ་གྲོང་ཁྱེར་གྱི་ཁ་ག་གི་རྫོང་ཁག་སོ་སོ་ཡིན་ན་ཆོག་དུ་འཇང་མདའ་རྫོང་ཐོག་གི་ས་གནས་སོ་སོ་ཚང་མ་ལ་ཚེ་ཙེའོ་ཟེར་དེ་མགྲོན་པོ་ན་ཁེ་ཕྱི་རུ་རྒྱུན་ལས་ཤི་ས་མཁན་ན་འབྲེལ་བ་ཅིག་ཁོ་ད་སོང་ཡོང་ན་ལ་ཚེ་ཙེའོ་རུ་གོ་རྫོ་ཅན་དུ་མ་ལ་གན་གོ་དུ་ཕ་ཡི་ཅི་ས་གི་གོ་ཨ་ཤུ་དེ་ཚང་ལ་ཚེ་ཡོང་ཕྱི་རུ་ཁ་ལ་ཙེའོ་ས་ཁྱེད་ཚོ་ཁེ་ཕྱི་རུ་རྒྱུན་ལས་ཤི་ས་མཁན་ན་སྒྲོལ་དཀར་ལ་ཚེ་འབྲེལ་བ་གནང་རོགས་གྱིས། ཚང་མ་བཀྲ་ཤིས་བདེ་ལེགས། ཁང་ཤོག་ལ་ཚེ་ཕྱི་རུ་ཉོ་གི་ན་སུ་ཉོ་དགོས་ལེ་རེད། ཨ་ཅེ་སྒྲོལ་དཀར་ཉོ་དགོས་ལེ་རེད་ཨ་གྲོགས་པོ་རྣམ་པ། ད་ཡང་སྒྲོལ་དཀར་ཁེ་ཕྱི་རུ་ད་གོ་གསར་པ་མང་པོ་ཅིག་རང་སྐད་ལ་ཚེ་ཡོན་ཀྲུའུ་གི་ཡིན་ན་ཆོག་དུ་དེ་མ་ཚད་ཕྱི་རུ་ཨ་ནི་བཟོ་ལྟ་ཨ་ནི་འདྲ་ཡིན་ན་ཆོག་དུ་ལག་པ་ནང་གི་ཕྱི་རུ་འདི་ཚོ་ཚང་མ་ཐའེ་ཝན་གི་ཕྱི་རུ་རྨོ་མོ་ཅན་ཅང་རེད་གི་ཨ། ད་ད་སང་ཡོང་འདི་འདི་འདྲ་མང་པོ་ཅིག་གྲ་སྒྲིག་བྱེད་ལ་ཚེ་སྒྲོལ་དཀར་ཁེ་ཡོང་ཕྱི་རུ་དེ་ཚོ་ཁུ་ལ་ཚེ་བོད་མདོ་དབུས་ཁམས་གསུམ་ལ་ཚེ་ཙེའོ་ཟེར་རྒྱ་ཟླ་བདུན་པ་ནང་ལ་ཚེ་ཡིན་ངེས་ལ་ཚེ་ཕྱི་རུ་ལག་ལེན་གཏུག་ཐུབ་དུ་ཟེར་དེ་ར་ཨ། ད་ཕྱི་རུ་རྒྱུན་ལས་ཤི་ས་མཁན་ལྟད་མོ་ལྟ་ས་མཁན་ན་ཡིན་གཅིག་མིན་གཉིས་སྒྲོལ་དཀར་གི་བརྙན་ཐུང་འདི་སྙིང་མ་མང་ཙམ་ཅིག་དང་གྲུ་གྲུ་གྲུ་མང་ཙམ་ཅིག་གནས་ཁོ་དོ། ད་ངས་ནས་དྲང་གནས་ཕྱི་རུ་དང་མ་དག་ཅིག་དེ་ཚོ་ངས་རི་གོང་ཧ་ལས་པ་ད་བདེ་མོ་ཞིག་ལ་ཚེ་མཛེས་མ་ནང་ལ་ཚེ་ཁོ་སྤྲད་བྱེད་ཡོང་ཟེར་དེ་ར་ཨ། དེ་རྒྱ་ཟླ་བདུན་པ་ནང་ལ་ཚེ་ཁང་ཤོག་གི་ས་གནས་སོ་སོ་མི་ཡོང་ས་ཅིག་མེད་ཨ། རྫོང་ཁག་རེ་རེ་ཁ་ཤས་བཙལ་འོང་། ད་ཚང་མ་ཁེ་རྒྱུན་ལས་ཤི་ས་མཁན་ལྟད་མོ་ལྟ་ས་མཁན་ན་སྐད་འཕྲིན་འབྲེལ་བ་ཅིག་ཧོ་ཟེར་དེ་ར། དེ་མ་ཚད་ད་རུང་ཕྱི་རུ་ཆུང་ཆུང་ཅིག་ ཁ་པར་རེ་རེ་ལ་ཚེ་300 400་དེ་འདྲ་ལྟ་བསམ་མཁན་ཡིན་ན་ཡིན་གཅིག་མིན་གཉིས་སྐད་འཕྲིན་ནང་ལ་ཚེ་གཅིག་ཧོ་མ་གཏོགས་ཡང་ཆུང་ཆུང་དེ་ཚོ་ང་ཤེས་ཡིན་ངེས་ལ་ཚེ་ཁུ་ཚོ་ལ་མེད། ད་ག་ཉི་མ་དེ་ཚོ་ལ་ཚེ་ཡང་ང་ཤེས་དྲ་ཐོག་ལ་ཚེ་བཙོང་བསྡད་ཟེར་ཟེར་དེ་ར་ཨ། ད་ཚང་མ་ཤེས་བརྙན་ཐུང་འདི་ལྗིད་ཀོ་མང་ཙམ་གྱི་དང་སྙིང་མ་མང་ཙམ་གྱི་གནས་ཧོ། ཚང་མ་བཀྲ་ཤིས་བདེ་ལེགས། འཇང་མདའ་རྫོང་གི་མགྲོན་པོ་རྣམ་པ། བརྙན་ཐུང་འདི་རིག་སོང་ན་ཡིན་གཅིག་མིན་གཉིས་སྙིང་མ་མང་ཙམ་གྱི་དང་གྲུ་གྲུ་གྲུ་མང་ཙམ་གྱི་གནས་ཧོ་ཨ། ནངས་སྔ་རྒྱ་ཟླ་7་པའི་ཁའི་ཚེས་པ་15་ལ་ཚེ་འཇང་མདའ་རྫོང་ཐོག་ལ་ཚེ་ཆུ་ཚོད་དང་པོ་ཐོག་ལ་ཚེ་ཕྱི་རུ་དངོས་སུ་ལག་ལེན་གཏོང་ཐུབ་སོང་གི། དེ་འཇང་མདའ་རྫོང་ཐོག་གི་མགྲོན་པོ་རྣམས་ཀྱིས་ཕྱི་རུ་དངོས་སུ་ལག་ལེན་གཏོང་བསམ་གི་ན་ཡིན་གཅིག་མིན་གཉིས་སྒྲོལ་དཀར་གྱི་བརྙན་ཐུང་འདི་གྲུ་དཀར་པོ་མང་ཙམ་གྱི་དང་སྙིང་མ་མང་ཙམ་གྱི་ལྗིད་ཀོ་མང་ཙམ་གྱི་བཟོ་རོགས་གྱིས། ཚེ་རིང་ལོ་བརྒྱ། དེ་འཇང་མདའ་རྫོང་ཐོག་ལ་ཚེ་ཉི་མ་གཉིས་ཚོང་རྗེས་དེའི་འཕྲོ་ལ་ཚེ། འཇང་མདའ་གི་འཛི་སྒར་ཤང་ལ་ཚེ་ཉི་མ་གཅིག་དེའི་འཕྲོ་ལ་ཚེ་སི་མདའ་ཤང་ལ་ཚེ་སི་མདའ་ཤང་མ་རེད་གོ། ཨོ། ཡུལ་ལུང་ཐོང་ཁ་ལ་ཚེ་ཉི་མ་གཅིག་ཚོང་རྗེས་དེ་ད་རུ་ད་སོང་ན་ཅི་འཇའ་ཅི་དུ་དམིགས་བསལ་དུ་རྒན་འཇམ་དབྱངས་ཀྱི་མགྲོན་པོ་ཡིན་ན་དངོས་གནས་དྲང་གནས་སྒོར་མོ་500་རེ་ཤེས་ཡོང་ཅེ་རྩ་གཏོང་སྲིད་ཡེ་ཟེར་ཏེ་ཡ་དེ་ཁ་ཟེར་ཙམ་གྱི་མི་དངོས་གནས་དྲང་གནས་ཡིན་གྲོགས་པོ་རྣམ་པ། དེ་འཇང་མདའ་རྫོང་ཐོག་ཡུལ་རྒྱ་ལ་ཚེ་གོ་འཇོ་ལ་ཚེ་བཙལ་འོང་། དེ་ཕྱིར་ཨ་ཁ་ཡིན་ན་ཆོག་དང་རྨོ་མོ་ཡིན་ན་ཆོག་དང་ཤ་ཏིང་ཡིན་ན་ཆོག་དང་དངོས་གནས་དྲང་གནས་ད་སོང་མང་པོ་སྤྲང་མོ་ཁེ་ཡེ། དེ་མགྲོན་པོ་ན་ཤེས་སྒོར་མོ་གྲ་སྒྲིག་ཅིག་ཧོ། དངུལ་ཁང་ནང་ཚུད་དངུལ་ལོང་ཧོ། དེ་ཚང་མ་ཤེས་བརྙན་ཐུང་འདི་ལྗིད་ཀོ་མང་ཙམ་ཅིག་བཟོ་བ་རོགས་གྱིས། ཚེ་རིང་ལོ་བརྒྱ། ཅི་བསམ་དོན་འགྲུབ། བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་གནས་དྲང་གནས་རྒྱ་ནག་ཀོང་ཀྲོའུ་ལ་ཚེ་ར་ཁྲང་སི་ཀ་གི་ཨ་ཀོང་འདི་ནི་ངེད་གཉིས་ཐུག་དེ་ཚེ་དེ་ར་ད་ཨ་ཀོང་ཡོན་ཆེ་ཤེས་ས་ཤེས་ཅིག་བཟོ་རོགས་གྱིས་ཟེར་གི། ཁོ་གི་ཧྥན་སི་ཡིན་ན་ཚང་མ་ཤེས་ང་དོ་ཁུར་ཅིག་བཟོ་རོགས་གྱིས། ཡ་ཡ། ད་ཚང་མ་ཡོངས་སུ་རྫོགས་པ་ཅིག་གི་མོ་ལ་དོ་ཁུར་དོ་སྨྱུག་མ་གནས་ཀྱི་འདུག་དེ་ནང་ཡང་ཚན་དུ་རེད་དེ་ཡིན་ན་ཡང་ས་ཤེས་ང་གི་བྱེད་དགོས་ཀྱི་མ་དེ་མོ་འདྲ་བྱས་ན་ས་ཆ་གང་དང་གང་ཡིན་ན་ཅིག་གི་ད་ཤོར་བཙོང་བ་ད་བདེ་བཙོང་བྱེད་འདི་འདྲ་བཙོང་འདུམ་དེ་རེད། རེད་དེ་ད་གང་འདྲ་འདྲ་ཆུ་ཐག་དྲན་དང་ན་ཤེས་མ་ཅི་འདྲ་འདྲ་ཞིག་རེད་ཟེར་ན་མོ་འདྲ་ཞིག་ན་ད་བོད་ཀྱི་དངོས་པོ་ཁ་ཅིག་གི་ང་རེ་ལ་ད་དགོས་བསམ་མཁན་གྱི་ད་མི་ཡོད་ན་དངོས་པོ་ཁ་ཅིག་གི་ག་གི་པ་དེ་འདྲ་ཞིག་རེད་དེ་གི་དངོས་པོ་ཁ་ཅིག་ག་གི་འགྲོ་འདུམ་དེ་འདྲ་ཞིག་རེད་གི་འདུག་ཟ་གང་འཐུང་གོ་སྐྱེ་གོ་གི་བསམ་འདུམ་དེ་འདྲ་གི་མི་ཚེ་རྩ་བ་ཉིད་ནས་རེད་མི་དེ་ཚང་མ་ཡོངས་སུ་རྫོགས་པ་ཅིག་གི་མོ་ལ་ཐུགས་ཀྱི་རྒྱབ་སྐྱོར་དེ་ནང་ཡང་བྱེད་འདོད་དེ་དེ་ཡིན་ན་ཡང་ད་ངས་ཤེས་མི་རྣམ་པ་གི་ད་དེ་ནང་ཡང་ད་ང་ལ་ནས་ང་ལ་ད་ག་འདྲ་འདྲ་ཞིག་རེད་ཟེར་ན་ང་ལ་ད་དངོས་པོ་ཁ་ཅིག་གི་ཡིད་ཆེས་ཡོད་ལ་ལྟ་བུ་གི་མོ་ལ་ཐུགས་ཀྱི་འདུག་ད་དངོས་པོ་ཁ་ཅིག་ད་རེད་དེ་ཤ་ཉེ་དགའ་དགའ་གི་ན་ད་ནི་མོ་ལ་སྨྱུག་མ་གནས་ཀྱི་རེད། དོན་ཚན་གང་འགྲུབ་ད་དུས་ཐུང་ཞིག་ག་རེ་ཞིག་ཁ་དྲོ་ལོ་བརྒྱ་བཀྲ་ཤིས། ཨོ་ཡ། བཀའ་དྲིན་ཆེ། ད་ཚང་མ་ཤེས་དོ་ཁུར་མང་ཙམ་ཅིག་དང་སྙིང་མ་མང་ཙམ་ཅིག་གྲུ་གྲུ་གྲུ་མང་ཙམ་ཅིག་དེ་རིང་ཁ་ཕོ་རུ་ཅིག་ཤོད་གི་ར་གོ། ད་ཚང་མ་བཀྲ་ཤིས་བདེ་ལེགས། སྒྲོལ་དཀར་ཁྱོད་མེ་ཏོག་འཐུ་ནི་ཅི་ཟེར་དེ་རེད། ང་མེ་ཏོག་འདི་འཐུ་ལ་ཚེ་ང་རུ་ལྷ་ལ་ཚེ་མཆོད་པ་འབུལ་གི། མེ་ཏོག་ལྷ་ལ་མཆོད་ན་ཞིང་ལ་ཨ་རོང་ལ་འཇུ་ཟེར་གོ་གྲོགས་པོ་རྣམ་པ། ཁྱེད་ཚོ་ཕ་ཡུལ་ལ་ཚེ་མེ་ཏོག་འདི་འདྲ་ཡེ་རེད། ང་ད་ཕ་ཡུལ་ལ་ཚེ་མེ་ཏོག་འདི་ལ་ཚེ་གཉིས། ཨ་ཞང་རིག་གཞུང་ད་རེད། ཁྱེད་ད་ཕ་ཡུལ་ལ་ཚེ་མེ་ཏོག་འདི་ལ་ཚེ་གཉིས་ཅི་ད་རེད་གྲོགས་པོ་རྣམ་པ། ད་དེ་རིང་སྒྲོལ་དཀར་ཡང་དཔའ་ཐང་ནས་དཔལ་ཡུལ་རྫོང་ཐོག་ལ་ཚེ་འགྲོ་བཞིན་པའི་ལམ་ནང་ལ་ཚེ་མེ་ཏོག་ཅིག་མོ་འདི་ཐུག་ཚེ་ཞིག་ཨ་ནི་མེ་ཏོག་འདི་ང་ཆེས་དགའ་ཤོས་ཡིན། ངས་ནས་དྲང་གནས་དྲི་མ་ཁེ་རེ་ཁུང་པོ་སྐྲག་མ་ཡོད་དྲ། དེ་ནང་ང་རྒྱ་ཟླ་7་པའི་ཁའི་ཚེས་པ་2་ལ་ཚེ་ཕ་ཡུལ་དཔལ་ཡུལ་རྫོང་ཐོག་ལ་ཚེ་ཕྱི་རུ་ཚོང་རྒྱག་ཙོ་ཟེར་ཨ། དེ་མགྲོན་པོ་ནང་གི་ཕྱི་རུ་རྒྱུན་རིང་ཞིག་ཟ་མཁན་ན་ལྟད་མོ་ལྟ་ཟ་མཁན་ན་དཔལ་ཡུལ་རྫོང་ཐོག་ལ་ཚེ་ཉི་མ་གཉིས་དེ་ཨ། དཔལ་ཡུལ་རྫོང་ཐོག་ཡུལ་རྒྱ་ལ་ཚེ་ཕ་ཡུལ་མེ་ཤེལ་ལ་ཚེ་བཙལ་འོང་འགྲོ་ཀ་ཤེ། དེ་མེ་ཤེལ་གྱི་མགྲོན་པོ་ནང་ཡོང་ཕྱི་རུ་ལྟ་ཟ་མཁན་འདྲ་ཡིན་ན་ཕྱི་ནང་ལ་ཚེ་རྒྱུག་ཁོ་ཨ། མེ་ཤེལ་ཡུལ་རྒྱ་ལ་ཚེ་དེ་ཡོང་ང་ཤེ། ཕྱི་རུ་མང་པོ་ཅིག་ད་ལྟ་གོང་འགྲོ་ཡོད་ཨ་ཁ་དོ་མང་པོ་ཅིག་ཁུ་ཟེར་ཏེ། དེ་ལམ་ནང་འགྱོ་ཚར་ནས་ནས་བཟུང་དེ་འགྲོ་ག་ཁེ་ཕྱི་རུ་དེ་ཚོ་ཁུ་ལ་ཚེ་ཡོང་ཕ་ཡུལ་དེ་གི་འཇང་ན་དེ་ཚོ་ལ་ཚེ་བཙལ་འོང་ཟེར་དེ་ར་ཨ། དེ་མེ་ཏོག་འདི་ཆེ་ལེ་ཡིན། བཀྲ་ཤིས་བདེ་ལེགས། ད་གོང་འགྱོ་རྫོང་ཐོག་གི་མགྲོན་པོ་ནང་ཤེས་འགྲོ་ག་གི་བརྙན་ཐུང་འདི་སྙིང་མ་ནས་གྲུ་གྲུ་འཇོག་ཁོ་དོ་སྐད་ཅིག་ཁ་པར་དེ། དེ་ཚོ་ཉོ་ས་མཁན་ན་སྐད་ཅིག་རེ་རེ་གི་སྒོར་མོ་500་རེ་ཤེས་བརྒྱ་ཆ་བརྒྱ་ཇེ་རྩ་དང་ཨ་སྙིང་མ་དང་གྲུ་དཀར་པོ་ནས་ཁོ་དོ་ཟེར་གི་རེད་ལེ། དེ་སང་ཉིན་རྒྱ་ཟླ་7་པའི་ཁའི་ཚེས་པ་22་རུ་ག་ས། 7་པའི་ཁའི་ཚེས་པ་23། རྒྱ་ཟླ་7་པའི་ཁའི་ཚེས་པ་23་ལ་ཚེ་གོང་འགྱོ་རྫོང་ཐོག་ལ་ཚེ་ཚོང་རྒྱག་དེ་གོང་འགྱོ་ལ་ཚེ། ད་ཁ་རྩང་དེ་རིང་སང་ཉིན་གསུམ་ཚོང་རྒྱག་དེ་གོང་འགྱོ་ཡུལ་རྒྱ་ལ་ཚེ་སྨན་ཁང་བཙལ་འོང་ཟེར་དེ་ར་ཨ། དེ་ཕྱི་རུ་ག་འདྲ་གི་ན་ཡོད་དེ་ངས་ནས་དྲང་གནས། དེ་ཚོ་ཕྱི་རུ་རྒྱུན་རིང་ཞིག་ཟ་མཁན་ལྟད་མོ་ལྟ་ཟ་མཁན་ན་འགྱོ་པ་ཕྱི་ལ་ཚེ་རྒྱུག་ཧོ། གོང་འགྱོ་རྫོང་གོང་འགྱོ་རྫོང་ཡུལ་རྒྱ་སྨན་ཁང་དེའི་འཕྲོ་ལ་ཚེ། བྲག་གཡབ་རྫོང་དེའི་འཕྲོ་ལ་ཚེ་ཆབ་མདོ་ལ་ཚེ་བཙལ་འོང་དེ་མགྲོན་པོ་ནང་གི་ཕྱི་རུ་རྒྱུན་རིང་ཞིག་ཟ་མཁན་ན་འགྱོ་ཁོ་དོ་ཕྱི་རུ་ངས་ནས་དྲང་གནས་ཅི་མོ་ཅན་ཅང་ཡེ་གོ་བདེན་པ་ཡེ། ཨ་སྒྲོལ་དཀར་ཁྱོད་རྩྭ་ཐང་གི་ཅི་ཐད་དེ་སྐུ་གོ། ཨ་ས་འཇོན་པ་ཨ་ར་བདེན་པ་རྩྭ་ཐང་ཐོག་ལ་ཚེ་ཤ་མོ་བཤད་ར་ཤིན་ཏུ་ཆོག་གི་རྩྭ་ཐང་ཐོག་ལ་ཚེ་ཕྱི་རུ་གནས་ཤི་ཤེས་དེ་གི་འཇོན་པ་དེ་ཡི་ཨ་ཙི་ཙི་ཕྱི་རུ་ཅི་མོ་ད་ར་རེད་དེ་ངས་ནས་དྲང་གནས་ཚེ་མདོག་དམར་པོ་ཅན་ཅང་ཕྱི་རུ་དར་མ་དར་ཅང་ཅན་ཅང་རིང་གོ་གོ། ད་ང་ཕྱི་པོ་ལི་འདྲ་རེད་ཀྱི་རིང་ངས་ནས་དྲང་གནས། ཨ་ཙི་གྲོགས་པོ་རྣམ་པ་དེ་ཤིན་ཏུ་ཆོག་ལ་ཚེ་ར། ཕྱི་རུ་ད་དེ་ཚོ་ང་ཁེ་དེ་རིང་རྩྭ་ཐང་ཐོག་ལ་ཚེ་སྙིང་དེ་ཨ། ཁྱེད་ཚོ་ཉོ་ས་མཁན་ན་སྒྲོལ་དཀར་ལ་ཚེ་འབྲེལ་བ་བྱེད་ཁོ་དང་ངས་ནས་དྲང་གནས་རི་གོང་རྩ་མོ་དྲང་མོ་ཞིག་བཙོང་ཨ། སང་ཉིན་རྒྱ་ཟླ་6་པའི་ཁའི་ཚེས་པ་27་རེད་རེད་ལེ། 27་སྔ་དྲོ་ལ་ཚེ་ཤིན་ཏུ་ཆོག་ལ་ཚེ་ད་རུང་མུ་མཐུད་དུ་ཨ་ནི་ན་ཚོང་རྒྱག་སྲིད་དེ་སང་ཉིན་ཕྱི་དྲོ་ཆུ་ཚོད་2་པ་ཡུལ་རྒྱ་ལ་ཚེ་ཡོང་སྒྲོལ་དཀར་ཁེ་ཕྱི་རུ་ཨ་འདེ་ཚོ་ཨ་འདེ་ནོ་ཨ་འདེ་དོ་ཁ་ལ་ཚེ་གི་ན་བཙལ་ལ་ཡིན་ཞེ་ན། ཕ་ཡི་ལི་ཐང་ལ་ཚེ་བཙལ་ལ་ཨ་གྲོགས་པོ་རྣམ་པ། ད་ལི་ཐང་གི་མགྲོན་པོ་ནོ་ཕྱི་རུ། རྒྱུས་ལོན་བྱེད་བསམ་མཁན་ལྟད་མོ་ལྟ་བསམ་མཁན་ན་སྒྲོལ་དཀར་ལ་ཚུར་འབྲེལ་བ་བྱེད་ཁོང་དངོས་གནས་དྲང་གནས་ད་དེ་རིང་རྩྭ་ཐང་སྐྱིད་པོ་ཨ་འདི་ན་ཅི་ས་རྩེ་ས་དུ་སྒྲོལ་དཀར་ཞིག་ཧང་ཅན་ཅན་ཅན། ད་སྒྲོལ་དཀར་གྱི་བརྙན་ཐུང་དེ་ལ་ཚུར་ཁྱེད་ཚོ་ཞིག་ཀྲུ་ཀྲུ་ཀྲུ་དང་སྙིང་མ་མ་ནི་ན་ད་ཡུལ་ལྗོངས་མཛེས་མ་དེ་ལ་ཚུར་དངོས་གནས་དྲང་གནས་ངོ་སོ་ཡོད་དྲན་གསོ་ཡོད་ཟེར་ལ་ཚུར་ལྷག་པར་དུ་ར་ང་ཁ་གི་མགྲོན་པོ་ཁམས་བདེ་གི་མགྲོན་པོ་ནང་ཞིག་ཁ་ཕོ་རུ་ཚེ་ལ་ཚུར་སྙིང་མ་ནི་གི་ར་ཕ་ཡི་སྐྱིད་མོ་ཨ་འདི་འདྲ་མཛེས་མོ་ཨ་འདི་འདྲ་ཡོད་དུ་གོ། དེ་ཚང་མ་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། སྒྲོལ་དཀར་འཛི་སྒར་ཤང་ལ་ཚུར་ན་མ་འགྲོ་ལེ་ཡིན་ཟེར་དུས་གོ་སྙིང་མ་ཇེ་ཉུང་ཇེ་ཉུང་རེད་པ་དེ་དངོས་གནས་དྲང་གནས་ད་གྲོགས་པོ་རྣམ་པ་ཞིག་སྙིང་མ་མང་ཙམ་ཅིག་གནས་ཁོ་དང་སྒྲོལ་དཀར་ནི་འཛི་སྒར་ཤང་ལ་ཚུར་ན་མ་འཁོར་མ་དེ་ན་མ་སྤྲོ་སུ་ཟེར་གྱི་དེ་ཡ་དེ་ནོ་ང་རྒྱ་ད་འདི་མི་ཤེས་ཚེས་པ་18་ལ་ཚུར་དེ་སྒྲོལ་དཀར་དང་ཨ་སང་གཉིས་ཤེས་ཕྱི་རུ་ཁུ་ལ་ཚུར་སྐུ་ཚེ་ལས་ཡ་ཤེས་ཁ་ལ་ཚུར་རྩེ་བོ་ལ་ཡིན་ཟེར་དེ་ར་ཨ་དེ་མགྲོན་པོ་ན་ཤེས་ཕྱི་རུ་རྒྱུས་ལོན་བྱེད་བསམ་མཁན་ན་ད་སང་ཉིན་ཕ་ཅིན་ཁྲང་དཔང་ལ་ཚུར་དེ་ནས་བསྡད་རྩེ་བོ་ར་ད་མི་འགྲིག་གི་ཅི་ཡོད་མ་རེད། དེ་ཕྱི་རུ་རྒྱུས་ལོན་བྱེད་བསམ་མཁན་ན་དེ་སྒྲོལ་དཀར་དང་ཨ་སང་གཉིས་ལ་ཚུར་འབྲེལ་བ་ཅིག་ཤོག་ཟེར་དེ་ཡིན། དེ་གཙོ་ཆེ་ཡ་ནང་གི་ཆེ་ཡ་སྒྲོལ་དཀར་གི་བརྙན་ཐུང་དུ་ད་གོང་དངོས་གནས་དྲང་གནས་སྙིང་མ་ཇེ་ཉུང་དྲང་མོ་རེད་ཟེར་ང་སྙིང་མ་མང་ཙམ་ཅིག་དང་ཀྲུ་ཀྲུ་ཀྲུ་མང་ཙམ་ཅིག་གི་མང་ཙམ་ཅིག་བཟོ་གོ་རུ་ཅིག་སྙིང་མ་མི་གཅིག་ཤེས་གནས་ཟེར་ན་མི་གཉིས་ཤེས་རིག་ལི་གི་ཕན་ཐོགས་ཡོད་ར། དེ་ཚང་མ་ཤེས་དངོས་གནས་དྲང་གནས་སྒྲོལ་དཀར་ལ་ཚུར་རྒྱབ་སྐྱོར་ཡོད་ཡིད་ཆེས་ཡོད་ཟེར་མི་ནོ་ཤེས་སྙིང་མ་ཅིག་གནས་རོགས་ཅིག་ཤོག་ཚེ་རིང་ལོ་བརྒྱ་དངོས་གནས་དྲང་གནས་དེ་མཛེས་ལྗོངས་ཅིག་བལྟས་ཤོག་ད་ཨ་སང་མེ་ཏོག་དེ་ནོ་རིག་ས་གི། གི་འགྲོ་རེད། ཅི་མོ་དྲང་མོ་གི་དིང་པ། མེ་ཏོག་མཛེས་དེ་ད་མཛེས་མ་གི་མཛེས་པོ་རེ་རེ་གོ། ད་ཤི་རེ་འོ་ཅི་མོ་བཙོང་ནི་ཁ་ཚོ་རོ་གོ་ཚེ་རིང་ལོ་བརྒྱ། དངོས་གནས་དྲང་གནས་ཕ་ཡི་ཆ་མདོག་གི་མགྲོན་པོ་ནོ་དངོས་གནས་དྲང་གནས་ཁ་ཕོ་རུ་ཡོད་རེད། སྒྲོལ་དཀར་གི་བརྙན་ཐུང་དུ་སྙིང་མ་མང་ཙམ་ཅིག་དང་ཀྲུ་ཀྲུ་ཀྲུ་མང་ཙམ་ཅིག་གནས་གོ་རོ་ཅིག་དེ་རིང་རྒྱ་ཟླ་བདུན་པའི་ཚེས་པ་27་ཆ་མདོ་ལ་ཚུར་སླེབས་འདུག་ཨ་སང་ཉིན་རྒྱ་ཟླ་བདུན་པའི་ཚེས་པ་28་ད་རུང་ཆ་མདོ་གྲོང་ཁྱེར་ལ་ཚུར་ཕྱི་རུ་དངོས་སུ་ལང་ལེ་ཏུ་ཐུ་འདུག་ད་ཆ་མདོ་རྫོང་ཐོག་ཆ་མདོ་རྫོང་ཟེར་གི་ཆ་མདོ་གྲོང་ཁྱེར་གི་མགྲོན་པོ་ཡིན་ན་ཆོག་དེ་མ་ཚད་ཆ་མདོ་གྲོང་ཁྱེར་ཐ་ཀ་ཐག་ཉེ་གི་ད་གྲོང་ཚོ་གི་མགྲོན་པོ་ན་ཤི་ཕྱི་རུ་རྒྱུས་ལོན་བྱེད་བསམ་མཁན་ན་རྒྱུས་ཁོ་དང་ཕྱི་རུ་ལོ་པ་ཟེར་ན་གོང་ཚད་ཤེས་འདྲི་ཟེར་ཞེས་ཟེར་དེ་ར་ཨ་ཆ་མདོ་ལ་ཚུར་སང་ཉིན་ཉི་མ་གཅིག་དེ་དེའི་འཕྲོ་ལ་ཚུར་ཕ་ཡི་སྟེང་ཆེན་ལ་ཚུར་རྩེ་འོང་དེ་སྟེང་ཆེན་གི་མགྲོན་པོ་ཡིན་ན་ཆོག་དེ་ཆ་མདོ་གི་མགྲོན་པོ་ཡིན་ན་ཆོག་དེ་ཚང་མ་ཤི་སྒྲོལ་དཀར་གི་བརྙན་ཐུང་དུ་ཇི་གི་མང་ཙམ་ཅིག་དང་སྙིང་མ་མང་ཙམ་ཅིག་གནས་རོགས་ཅིག་ཤོག་མ་གཏོགས་ད་བོད་ལྗོངས་གི་ས་ཆ་ལ་ཚུར་རྩེ་ཚར་ཟེར་དུས་སྒྲོལ་དཀར་གི་བརྙན་ཐུང་དེ་ཚོ་སྙིང་མ་ཇེ་ཉུང་ཇེ་ཉུང་རེད་དེ་ཟེར་གོ་དངོས་གནས་དྲང་གནས་ཁོ་ཟེར་ད་དེ་རིང་ཚང་མ་ཤི། ལྷག་པར་དུ་ཆ་མདོ་གི་མགྲོན་པོ་ནང་ཤི་ཁ་ཕོ་རེ་ཅིག་བཙལ་ལེ་ཚེ་སྒྲོལ་དཀར་གི་བརྙན་ཐུང་དུ་སྙིང་མ་མང་ཙམ་ཅིག་གནས་གོ་རོགས་ཅིག་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། ཨ་ཡོ་ད་འོང་ནོ་ཐོང་ལེ་ཚེ་ཡོང་ན་བ་གོ་སི་གི་གྲོགས་པོ་རྣམ་པ། ད་ནོ་ང་རྒྱ་ཟླ་དྲུག་པའི་གི་ཚེས་པ་30་ལེ་ཚེ་ཕ་ཡི་དཔའ་ཐང་རྫོང་ཐོག་ལེ་ཚེ་རྩེ་ཨ་དཔའ་ཐང་ལེ་ཚེ་མགྲོན་པོ་ནོ་ཕྱི་རུ་རྒྱུས་ལོན་བྱེད་བསམ་མཁན་ན་སྒྲོལ་དཀར་སྐད་ལེ་ཚེ་ཏོག་གོ་ཟི་དེ་ནས་ན་ད་མང་པོ་ཅིག་ཁ་ལེ་ཚེ་རྩེ་འོ་ཟེར་དེ་ཁྱེད་ཚོ་ཕྱི་རུ་ཉོ་བསམ་མཁན་ན་ཡིན་གཅིག་མིན་གཉིས་གོ་སྐབས་དམ་འཛིན་བྱེད་རྩེ་འོ་རོགས་ཅིག་དཔའ་ཐང་ལེ་ཚེ་ཉི་མ་གཅིག་དང་ཕྱེད་ཀ་མ་གཏོགས་མི་འདུག་ཨ། སང་ཉིན་རྒྱ་ཟླ་དྲུག་པའི་གི་ཚེས་པ་30་རུ་གོ། དེ་བདུན་པའི་ཚེས་པ་1་གི་སྔ་དྲོ་ལེ་ཚེ་དེ། བདུན་པའི་ཚེས་པ་2་ལེ་ཚེ་ང་ནོ་ཕ་ཡི་དཔེ་ཡི་རྫོང་ཐོག་རྩེ་འོ་ཟེར་དེ་ར་ཨ། དེ་དཔེ་ཡི་ལེ་ཚེ་ཕྱི་རུ་ཏཱ་ལའི་ལག་ལེན་དུ་བསམ་མཁན་ན་ཡིན་གཅིག་མིན་གཉིས་སྒྲོལ་དཀར་ལེ་ཚེ་འབྲེལ་བ་ཞིག་རྩེ་འོ་རོགས་ཅིག་ཚང་མ་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། ཚང་མ་ཤི་བརྙན་ཐུང་འདི་སྙིང་མ་མང་ཙམ་ཅིག་དང་ཇི་གི་མང་ཙམ་ཅིག་བཟོ་གོ་རོགས་ཅིག་ཨ། དེ་ཚང་མ་ཚེ་རིང་ཨ་ཅོ། གྲོགས་པོ་རྣམ་པ་ད་སྒྲོལ་དཀར་གི་བརྙན་ཐུང་འདི་ལ་ཚེ་སྙིང་མ་གནས་མ་འོང་རོགས་ཅིག་ཚེ་རིང་གི་རྣམ་པ་གནས་མ་འོང་རོགས་ཅིག་ཅིག་བྱས་ཨ། ཡང་གནས་ཡོད་ན་ང་ནོ་ཅི་ཡག་པོ་འགྲིག་གི་མ་རེད། ཡིན་ན་ཡང་སྒྲོལ་དཀར་གི་བརྙན་ཐུང་དེ་ལ་ཚེ་གྲུ་དཀར་པོ་མང་ཙམ་ཅིག་འདུག་ཇི་གི་མང་ཙམ་ཅིག་ཅིག་གོ། ད་ལྟ་གོ་མགྲོན་པོ་ནོ་ཤི་ཕྱི་རུ་ཅི་ཉོ་སི་མིན་གི་ད་ངས་ནས་དྲོ་ནས་ང་རུ་ཕྱི་རུ་སྐད་གོང་ཏོག་ལ་ཚེ་གཉིས་དེ་ལས། དེ་འོ་སེ་ནོ་རེ་རེ་ལས་ཕྱི་རུ་སྐད་གོང་ཏོག་ལ་ཚེ་གཉིས་དེ་ཞིག་དེ། ཨ་ཕྱི་རྩེ་མོ་ཡི་གྲོགས་པོ་རྣམ་པ་དེ་ཕྱི་རུ་ཨ་ཁ་ཆུང་ཆུང་མ་དེ་འདི་འདྲ་ནོ་ང་ཁི་ད་ལྟ་དྲ་ཐོག་ལ་ཚེ་བཙོང་དང་བཙོང་ཡིན་པ་རེད། ངས་ནས་དྲོ་ནས་ཅི་མོ་གྲོགས་མོ་ཡེ། དེ་དེ་མ་ཚད་ཕྱི་རུ་ཆེན་པོ་མ་ད་རྒྱ་མ་གང་ལ་ཚེ་དེ་ཕྱི་རུ་སྐད་རྒྱན་དེ་ལ་རྒྱ་མ་གང་ཧ་ལམ་ཡོད་རེད་ད། མོ་ཁྲི་ཅི་སོང་ཁ་ལོ་རིང་གི་ད་དེ་འདི་འདྲ། དོ་དེ་དང་དེ་འདྲ་པོ་ད་མགོ་ལ་ཚེ་འཇོག་རྒྱུ་ཡིན་ན་ཆོག་དོ། སྐད་སེ་གཟི་ཕ་ཚི་ཀ་ཙ་ཟེ་དེ་འདྲ་འདྲ་ག་འདྲ་དགོས་ན་ཡང་སྒྲོལ་དཀར་ཤི་ཕྱི་རུ་དེ་འདྲ་ད་ལྟ་བཟོ་གྲྭ་ནང་ལ་མང་པོ་གྲ་སྒྲིག་བྱེད་བསྡད་སི་ཡེ། དེ་གྲ་སྒྲིག་བྱེད་ལེ་ཚེ་ཉི་མ་15་20་ཅིག་མཐོ་ས་གི་དེ་བྱེད་ཚར་དུ་གོ་སྒྲོལ་དཀར་ཤི་ཕྱི་རུ་དེ་ཚོ་ས་གནས་སོ་སོ་ལ་ཚེ་ཡིན་ངེས་ལེ་ཚེ་ལྟད་མོ་ལྟ་ཅི་ཁི་ཚེ་འོང་གྲོགས་པོ་རྣམ་པ། དེ་ཕྱི་རུ་རྒྱུས་ལོན་བྱེད་བསམ་མཁན་ཉོ་བསམ་མཁན་ན་ཡིན་གཅིག་མིན་གཉིས་སྒྲོལ་དཀར་ལ་ཚེ། སྐད་འཕྲིན་ནང་ལ་ཚེ་ཁ་པར་གཏོང་ཤོག་ཨ་གྲོགས་པོ་རྣམ་པ། སྐད་འཕྲིན་ཨང་གྲངས་རྒྱ་གཞུང་གི་བརྩམས་ཆོས་དང་པོ་ནང་དུ་ན་ཡོད། དེ་མིན་ནའང་ད་དེ་རིང་ང་ཤི་སྐད་འཕྲིན་ཨང་གྲངས་ཀྱི་ཟེར་ཚེ་འོང་། 18508846683། ད་ཤེས་དེ། དེ་འདྲའི་རིང་གི་ཨ་བཀྲ་ཤིས་བདེ་ལེགས། ལུག་ལུག་ལུག་མང་པོ་གནས་ཤོག་སྙིང་མ་གནས་མ་འོང་སྙིང་མ་གནས་མ། རྣམ་པ་ལྷན་རྒྱས་ཚང་མ་བདེ་མོ་ཨ། ད་ང་ཚོ་ཉི་མ་ལྔ་འཕྲོ་ལས་ཚེ་བོད་ཀྱི་ས་གནས་སོ་སོ་ཚང་མ་ལས་ཕྱི་རུ་བཙོང་བའི་རྩེ་ཡོང་རྒྱུ་ཡིན་ཟེར་གྱི་དེ་འགོ། ཕ་ཡི་ནག་ཆུ། ཕ་ཡི་སྟེང་ཆེན། ཕ་ཡི་རི་བོ་ཆེན། ཕ་ཡི་སྡེ་དགེ། ཕ་ཡི་རྫ་ཆུ་ཁ། ད་དེ་ཚོ་གི་ཆི་ས་གི་ར་ཕ་ཡི་ཆབ་མདོ། དེ་ཚོ་ཆི་ཚོ་ཕྱི་རུ་དངོས་སུ་ནང་ནས་དུ་སང་གི་ཉོ་སང་མཁན་ན་ཚང་མ་ཤེས། ང་སྐད་འཕྲིན་སྒེར་ལ་འབྲེལ་བ་ཅིག་ཞུ་རོགས་གྱིས་ཟེར་གྱི་དེ་རུ་འགོ། སྐད་འཕྲིན་ནང་ལས་ཚེ་ད་ཕ་ཡི་གང་ནས་མང་ཆེ་ན་ང་དང་པོ་དུ་གོ་དུ་ན་ལས་ཚེ་མང་ལས། དུ་ན་ལས་ཕྱི་རུ་སྡེ་ཚོང་ཞིག་རྩེ་ཡོང་རྒྱུ་ཡིན་ཟེར་གྱི་དེ་རུ། ཕྱི་རུ་ཡིན་ན་ད་དང་ཚན་གི་རེ་ཆི་ཚོ་ཤེས། བཤད་མ་དགོས་པ་དེ་རེད། ངས་དྲ་ཐོག་ལ་འོ་ཚོང་རྒྱག་ཟེར་ནི་རེད། ཡིན་ངས་སོ་སོ་ཆེད་ལས་ཚེ་འོ་ཕྱི་རུ་ཚོང་རྒྱག་ཟེར་ནི་ད་ཕྱི་རུ་ད་ཁྱི་ཚོང་ཤེས་ཆེ་ས་གི་ར། དང་འཛིན་གི་ལས་ཚེ་སེམས་བདེ་མོ་བློ་བདེ་མོ་ཅིག་ཉན་ཟེར་གྱི་དེ་རེད། མ་ཚད་ད་ང་ཚོ་གི་ཕྱི་རུ་འདི་ཚོ་ན་ཅི་ན་ད་ཐང་ཆེ་རང་གི་ཐེ་ཝན་ནས་ཚུ་ད་ཕྱི་རུ་སྡོང་པོ་ཁུ་ཙེ་ཙེ་འོ་ལས་ཚེ་རང་གི་ད་རང་གི་ལས་ཚེ་འོ་ཟིན་ན་ད་ཇི་ས་ཅི་ད་ཆི་ས་གི་ར་གོང་ཚད་འོ་ཇི་ས་ཅི་རྩ་ཆེ་ནི་རེད་ཟེར་གྱི་དེ་རེད། ད་ཁྱི་ཚོ་ཕྱི་རུ་ཉོ་སོང་མཁན་ན་ཚང་མ་ཤེས་ང་བརྙན་ཐུང་འདི་ལ་ཀྲུ་ཀྲུ་ཀྲུ་རེད་འདུག་སྙིང་མ་རེད་གི། མ་ཚད་འཇིགས་སྐུལ་རེ་བྱེད་ཀྱི་མ་བརྗེད། ཚང་མ་བཀའ་དྲིན་ཆེ། ཡ་ཚང་མ་ཁམས་བཟང་ཨ། འོ་དེ་ཕྱི་རུ་དགོས་མཁན་འདྲ་ན་ཚང་མ་ཤེས་འབྲེལ་བ་བྱེད་ཨ། ང་ཚོ་གི་ཕྱི་རུ་འོ་ཨ་ན་ལས་སྣ་ཏོག་དགོས་ན་སྣ་ཏོག་འོ་དེ་འགེ་ཡ་གི་ཁྲ་གཞི་དགོས་ན་ཁྲ་གཞི། ཕྱི་རུ་སྐད་ཟེར་རིང་པོ་དགོས་ན་རིང་པོ་ཡོད། དེ་ཆུང་ཆུང་དགོས་ན་ཆུང་ཆུང་། གོང་སྒོར་མོ་ཁྲི་གཅིག་ལྟ་བུ་གཉིས་ལྟ་བུ་སྟོང་ཕྲག་གཉིས་གསུམ་གསུམ་བཞི་ལྟ་བུ་ཅི་འདྲ་དགོས་ན་ཡོད་གོ། དེ་ཕྱི་རུ་དགོས་མཁན་འདྲ་ན་ཚང་མ་ཤེས་འབྲེལ་བ་བྱེད་ཀྱི་མ་བརྗེད་དོ། འོ་འཕྲིན་མ་ནོ་རྒྱན་ཟས་རྒྱན་ཆ་དགོས་ན་ཡོད། དེ་འཕྲིན་མ་ཁོ་རུ་དགོས་ན་ཡོད། དེ་ཕྱི་རུ་དགོས་མཁན་ཕྱི་རུ་ཉོ་སོང་མཁན་ཕྱི་རུ་ཆ་རྒྱུས་ལེན་སོང་མཁན་ན་ཚང་མ་ཤེས་སྐད་འཕྲིན་རེ་འབྲེལ་བ་བྱེད་ཀྱི་མ་བརྗེད། སྐད་འཕྲིན་ཨང་གྲངས་རྒྱ་གཞུང་གི་གཙོ་ཕིང་དང་པོ་ནང་དུ་ན་ཡོད། མ་ཚད་དེ་ནས་ང་ཤེས་རང་ཉིད་ཀྱི་ཨ་འདི་ནང་ལས་ཐད་གཏོང་དུ་བཟོ་བརྩོན་ལས་རེད། དེ་ཚང་མ་ཤེས་བཀའ་འདྲི་རེ་བཟོ་རྒྱུ་རེད་མ་བརྗེད། བཀའ་དྲིན་ཆེ། ད་དེ་རིང་སྒྲོལ་དཀར་གྱི་ཁ་དྲོ་ཚེ་རིང་ཟེར་ལེ་མགོ་སྒྲོལ་དཀར་གྱི་བརྙན་ཐུང་དུ་སྙིང་མ་མང་ཙམ་ཅིག་དང་ཀྲུ་ཀྲུ་ཀྲུ་མང་ཙམ་ཇི་གི་མང་ཙམ་ཅིག་བཟོ་རོགས་ཅིག་ཧོ་མ་གཏོགས་སྙིང་མ་ཇེ་ཉུང་ཇེ་ཉུང་བོད་ལྗོངས་ཀྱི་ས་ཆ་རྩེ་ཚ་དུ་གོ་རེད་དེ་སིང་གི་ཚང་མ་ཤེས་ཤོག་ཅིག་དེ་ལ་ཚེ་སྙིང་མ་མང་ཙམ་ཅིག་གནས་རོགས་ཅིག་དངོས་གནས་དྲང་གནས་ཁ་དྲོ་ཡ་དེ་རིང་སྒྲོལ་དཀར་གྱི་ཁ་དྲོ་སི་སི་དགའ། དེ་སང་ཉིན་107པའི་ཤེས་ཚེས་པ་24ལ་ཚེ། དེ་ཕྱི་རུ་མང་པོ་ཅིག་ཁུ་ལ་ཚེ་སྨར་ཁམས་རྫོང་ཐོག་ལ་ཚེ་རྩེ་བོ་སི་དེ་སྨར་ཁམས་རྫོང་ལ་ཚེ་ཕྱི་རུ་རྒྱུས་ལོན་བྱེད་སང་གི་ལྟད་མོ་ལྟ་སང་གི་ན་སང་ཉིན་ཉི་མ་གཅིག་སྨར་ཁམས་རྫོང་ཐོག་ལ་ཚེ་ཚོང་རྒྱག་སི་དེ་རེད་ཨ། སྨར་ཁམས་གཡུལ་རྒྱལ་ལ་ཚེ་དེ་བྲག་གཡབ་རྫོང་དེའི་འཕྲོ་ལ་ཚེ་ཆབ་མདོ་དེའི་འཕྲོ་ལ་ཚེ་སྟེང་ཆེན་མདོ་དཔའ་ཤོད་དེ་ཚོ་གང་ཚ་ཞིག་ལ་ཚེ་རེ་རེ་ཁ་བཙོང་ནས་ཨ། ད་རེས་སྙིང་མ་ནས་འགྲོ་ཅིག་ཧོ་གོ་གོ་སྙིང་མ་ནས་འགྲོ་ཅིག་ཚེ་རིང་ལོ་བརྒྱ།